ཡོད་རེད་བ། ཡོད་རེད་རེད། ཡ་དེ་ནི་ངས་ཁྱེད་ལ་ཐ་སྙད་སྐོར་ནས་འགའ་འདྲི་ཡོང་རེད། རེད་རེད་རེད། ཨོ་ཡ། 楼梯ཟེར་ན་བོད་སྐད་ག་རེ་ལབ་རེད། སྐས། རེད་རེད། འགྲིག་གི་རེད། གདོང་སྐས། འགྲིག་གི་རེད་འགྲིག་གི་རེད། ཨོ་ཡ། དེ་ནི་电梯། 电ཟེར་ན་གློག་སྐས། གློག་སྐས། ཨོ་ཡ། 电动车། གློག་གི་འཕྲུལ་རྟ། གློག་ཅན་འཕྲུལ་རྟ། ཨོ་ཡ། གློག་རྟ་ཟེར་ན་འགྲིག་གི་རེད་བ། ཨོ་ཡ། དེ་ནི་ཡ་འདི་ན་ཚ་ཕེབས་དགོས་རེད། རི་བྲོས་དགོས་གི་མ་རེད་བ། རེད་རེད་རེད། སེམས་ལ་ཡ། 充电宝། གློག་རྡོ། གློག་རྡོ་རེད་བ། ཨོ་ཡ། 垃圾桶། གད་སྙིགས་བླུགས་ཀྱི། ལགས་སོ་ལགས་སོ། དེ་ནི་城市། གྲོང་ཁྱེར། གྲོང་ཁྱེར་རེད་བ། ཨོ་ཡ། 歌手། གླུ་བ། གླུ་བ། ཨོ་ཡ། ད་ཡག་པོ་ཤེས་ཀྱི་འདུག་ཁོང་གིས་དངོས་གནས་དྲང་གནས། ཡ་དེ་ནི་ཐ་སྙད་དེ་ཙམ་བྱས་རེད། རེད་རེད། དེ་གཅིག་བསྟན་དང་། ཨོ་ཡ། འདི་ག་རེ་རེད། དེ་མཐུན་པ་སྤུན་བཞི། མཐུན་པ་སྤུན་བཞི་རེད་བ། མཐུན་པ་སྤུན་བཞི་འདི་ག་རེ་མཚོན་གི་རེད་ལ། ག་རེ་མཚོན་གི་རེད། ག་རེ་མཚོན་གི་ཡོད་རེད། རི་བོང་དང་དབང་པོ་སྐྱོན། བྱ་སུག་པ། དེ་ཚོ་རེད། སྤྲད་ཡོད་རེད་བ། ཨོ་ཡ། དེ་ཚོ་མཉམ་དུ་འཛོམས་དགོས་ཡ་དགོས་པ་ག་རེ་ཡིན། དགོས་པ་ཧ་གོ་མ་སོང་། ཧ་གོ་མ་སོང་། དེ་གི་ག་རེ་མཚོན་ཐུབ་གི་རེད་ལ། གཅིག་ཁ་ལ་གཅིག་བསྡད་དུ་བ། ད་ཁོ་ཚོ་མཐུན་པོ་འོང་དང་། མཐུན་པོ། རེད་ལ་དེ་ནི། དེ་རེད། ལགས་སོ་ལགས་སོ། ཡ། དེ་ནི་འདི་གི་ལོ་རྒྱུས་ཨེ་ཤེས་ལ། མཐུན་པ་སྤུན་བཞི་གི། ལོ་རྒྱུས་མི་ཤེས་གི། ཨོ་ཡ། ལོ་རྒྱུས་མི་ཤེས། ཡ་ཁྱེད་རྣམ་པ་ཚོས་གཅིག་གསུངས་དང་། འདིའི་རི་མོ་དེ་ག་རེ་མཚོན་ཐུབ་ཀྱི་ཡོད་རེད། མཐུན་པ་སྤུན་བཞི་དེ་གི་གཅིག་ནི། ད་གཙོ་ཆེ་ཆེ་གསུངས་པ་ནང་བཞིན་མཐུན་སྒྲིལ་རེད་བ། མཐུན་སྒྲིལ་གྱི་རྩ་བ་དེ་རྒན་བཀུར་གཞོན་དྲང་གཅིག་གིས་གཅིག་ལ་གུས་བཀུར་དགོས་ཀྱི་རེད་བ། རེད་རེད། བརྩི་འཇོག་དགོས་ཀྱི་རེད། ད་དེ་རེད། དེ་ནི་ཁོང་གིས་དེ་ད་དུང་གཅིག་གི་ཁ་ལ་གཅིག་བསྡད་དོ་དེ་གི་གཅིག་མཚོན་གྱི་རེད། དེ་ག་རེ་ཡིན་ན། དེ། དེ་ཧ་གོ་མ་སོང་། ལོ་གྲངས་ཡང་མཚོན་ཐུབ་ཀྱི་རེད་བ། ཨོ་ཡ། ཡ་དེ་ཙམ་བྱས་རེད། རེད། དེ་ལོ་རྒྱུས་བཤད་ན་རིང་པོ་ཆགས་འགྲོ་གི་འདུག་ཉག་གི་ཉོག་གི་ཡོང་འགྲོ་གི་འདུག་ཡ་དེ་ནི། རྒན་ཁོང་ལ་ད་དྲི་བ་ཁ་ཤས་ཅིག་འདྲི་རེད་ད་དུང་། ཐ་སྙད་སྐོར་ནས་འདྲི་ཡོང་རེད། རེད་རེད། ཨོ་ཡ། ཐབ་ཚང་ཟེར་ན་ཧ་གོ་གི་རེད་བ། 厨房། དེའི་ནང་ལོགས་ནས་ཐ་སྙད་ག་རེ་དྲན་གི་འདུག་ཅིག་གསུངས་དང་། མཉམ་དུ་སློབ་སྦྱོང་ཡིན། ཐག་པ། ཐག་པ། དེ་ནས། དེ་ནས་ཤུག། དེ་ནས། དེ་ནས་མེ་ཁུང་། དེ་ནས། དེ་ནས་ཡུལ་ངོ་ཅི་ཅི་དེ་ཅི་ཆུ་ཟེར། དེ། ལོ་དང་དེ་ཚང་མ་ཡོད། ལགས་སོ་ལགས་སོ། ཨོ་ཡག་པོ་གསུངས་སོང་། ཡ་དེ་ནས་རྒན་གྱིས་མ་འོངས་པར་ཕུགས་བསམ་ཅི་ཡོད། ཕུགས་བསམ་གི་ད། ཁ་ཁ་ལ་ད། ལས་ཀ་འདྲ་ཡག་པོ་རྙེད་དེ། ཕ་མ་གསོ་ཐུབ་པ་དང་བུ་ཆུང་གསོ་ཐུབ་པ་དེ་འདྲ་ཞིག། ལགས་སོ་ལགས་སོ། ད་གཙོ་ཆེ་བ་གཅིག་རང་ཁ་རང་གསོ་རེད་བ། རང་ཁ་རང་གསོ། ཡག་པོ་རེད་ཡག་པོ་རེད། ད་དེ་ཡོང་འགྲོ་གི་རེད། ད་ཤུགས་རྒྱག་དགོས་རེད་བ་གཙོ་ཆེ་བ། རེད་རེད་རེད་རེད། ལས་ཀ་ག་རེ་ལས་ན་གཅིག་ཕུན་སུམ་ཚོགས་པོ་བྱས་ན་ཡག་པོ་ཡོད་རེད་བ། རེད། མཐུན་སྒྲིལ་གྱི་སྟོབས་ཤུགས་རེད་ཟེར་ཡ། དེ་ནས་རྒན་ཁོང་མཇུག་མཐའ་གསུང་ཡག་ཡོད་ལ། མེད་གི། མེད། ལགས་སོ་ལགས་སོ་ཡ། སྐུ་ཚེ་རིང་། ཨོ་ཡ་རྗེས་མ་མཇལ་ཡོང་ཨ། ཨོ་ཡ། ད་ཡང་འདི་ནས་གཉིས་དོན་འདི་དང་འདི་གཉིས་ཅིག་འདྲི་རེད། བཀྲ་ཤིས་བདེ་ལེགས། ཧ་ལོ། 简简单单可以采访一下吗？ 什么事儿啊？ 你来这边过来嘛，这边过来。 有什么事儿吗？他在直播吧？ 对，你们会说藏语吗？ 不会。 不会。 对。 那教几句藏语可以吗？ 可以啊，你教我们吧。 对，教嘛。哦呀，བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 会吧？ བཀྲ་ཤིས་བདེ་ལེགས། 吉祥如意的。 对对对对，大家晚上好， ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། 对对对， ཚང་མ་དགོང་མོ་བདེ་ལེགས། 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 近一点，近一点，这边近一点。谢谢啊， ཚང་མ་དགོང་མོ་བདེ་ལེགས། 我会看。 ཡ། དྲ་དཔོན་གཅིག་ཕེབས་འདུག་དངོས་གནས་དྲང་གནས་ཧོ་ཙི། རྒན་སྐུ་ཁམས་བཟང་ལ། སྐུ་ཁམས་བཟང་། སྟབས་བདེ་བོ་ཡོད་ལ། སྟབས་བདེ་ཡ། ལགས་སོ་ལགས་སོ། ཨ་ཁོ་རེ། ཨ་ཡ། དེ་ནས་རྒན་ཁོང་དྲི་བ་ཁ་ཤས་ཅིག་འདྲི་བ་རེད་ལ། ཤེས་ལ་དྲིས་རུང་ད་ཤེས་ལ་རེད་མ་ཤེས་ལ་དྲིས་ན་ཡང་ཧ་རེད། ལགས་སོ་ལགས་སོ། ད་དྲི་བ་ག་ས་ག་འདྲི་ཡོང་རེད། སློབ་སྦྱོང་ཡོད་གི་རེད་ཤག་ཡ་ད་སློབ་སྦྱོང་ཡོད་གི་རེད། ད་མཉམ་གཙོ་ཆེ་བ་མཉམ་དུ་སློབ་སྦྱོང་རེད་བ། ད་དྲིས་ན་ད་འདི་ཤེས་ན་ཤེས་ལ་རེད་ལ་མ་ཤེས་ན་ད་ཁོ་སློབ་སྦྱོང་ཟེར་གི་རེད་ཁྱེད་དེ་དེ་རེད། ལགས་སོ་ལགས་སོ། ཡ། ཚང་མ་གི་ཧ་གོ་གི་འདུག་རྒན་ཁོང་ཧ་གོ་གི་འདུག་ངས་ཆོག་རན་དུ་རོ་ཇི་འདི་ཐད་གཏོང་ཟིན་དུ་ཁ་རོག་དེ་རང་ཡིན་ནི་ཐོག་དེ། ལགས་སོ་ལགས་སོ། ངས་འདི་ནས་གཅིག་ཕེབས་འདུག་ཁྱེད་འདྲ་བོ་འདུག་ག་རེ་ཡིན་ན་དྲན། པ་ས་འདྲི་རི་ཁོ་རང་འདུག་ད། ཡ་དེ་ནས་ངས་འདྲི་ཡོང་རེད། གནམ་གྱི་ཁྲི་གདན་ག་རེ་གདན་རེད། གནམ་གྱི་ཁྲི་གདན། གནམ་གྱི་ཁྲི་གདན། གཉའ་ཁྲི་བཙན་པོ། མི་ཁྲི་བཙན་པོ། དུང་ཁྲི་བཙན་པོ། སོ་ཁྲི་བཙན་པོ། ལྡབ་ཁྲི་བཙན་པོ། སྲིབ་ཁྲི་བཙན་པོ། ལགས་སོ་ལགས་སོ། དེ་ནས་སྲོང་བཙན་སྒམ་པོའི་ཡབ་མཚན་ལ་ག་རེ་ཟེར་གི་རེད། སྲོང་བཙན་སྒམ་པོ་ཡབ་ཨེ། གནམ་རི་སྲོང་བཙན། གནམ་རི་སྲོང་བཙན་ད་ག་རེད། འོ་ཡ། དེ་ནས་ད་ཡང་ཐ་སྙད་སྐོར་འདྲི་ཡོང་རེད། ཁུ་གུ་ཁུ་ལ། ཁུ་གུ་ཁུ་ལ། ཁུ་ཁུ་ཁུ་ན། འོ་ཡ། བ་ཧྲི་ཁུ་ལ། སྦུ་སབ་ཁུ་ན། འོ་ཡ། 方便面། 方便面 ན་འབྱོར་ཐོག་ཟེར་ན་ཆོག་ད་སྟབས་བདེ་ཐུག་པ་ཟེར་ན་ཆོག་ད། ལགས་སོ་ལགས་སོ། ཡ་དེ་ནས་དབང་པོ་སྣ་ལྔ་ག་རེ་ལྔ་རེད། དབང་པོ་སྣ་ལྔ་ཨེ། དབང་པོ་སྣ་ལྔ། མིག་སྣ་ཁ་ལྕེ། མིག་སྣ་སྣ་ལྕེ་ལུས། ཨོ་ད་ག་རེད། མིག་སྣ་སྣ་ལྕེ། མིག་སྣ། སྣ་སྣ་ལུས། ལྕེ། ལྕེ། ཨོ་ད་ག་རེད། ཨོ་ན། ཨོ་ཡ། རེད་རེད་རེད། ལགས་སོ་ལགས་སོ། ཨོ་ཡ་དེ་ནས་ཚེ་རིང་རྣམ་གྲོལ་ག་རེ་གྲོལ་རེད། ཚེ་རིང་རྣམ་གྲོལ་བས། ཨ་ཚེ། ཤ་ཚེ་རིང་། མི་ཚེ་རིང་། ཤ་ཚེ་རིང་། བྲག་ཚེ་རིང་། ཆུ་ཚེ་རིང་། ད་རེད་དོ། གསུམ་བཞི་རེད་དེ། བཞི། བཞི་ཚེ། ཤ་ཚེ་རིང་། མི་ཚེ་རིང་། བྲག་ཚེ་རིང་། ཆུ་ཚེ་རིང་། རི་དྭགས་ཚེ་རིང་། རེད་ལ། ཨ་ཚེ་རིང་། ས་ཚེ་རིང་། དེ་གྲོགས་རེད། ལགས་སོ་ལགས་སོ། ཨོ་ཡ་དེ་ནས། མི་ལ་ཚང་དགོས་པ་གསུམ་ག་རེ་གསུམ་རེད། མི་ལ་ཚང་དགོས་ལེ། མི་ལ་ཚང་དགོས་ལེ། ལུས། ངག་ཡིད་གསུམ། རེད་རེད། ད་དེ་སོ་སོ་བསམ་ཚུལ་རེད། ཡག་པོ་གསུངས་སོང་། དེ་ཚང་དགོས་ཀྱི་རེད་བ་དེ་སོང་། དེ་ལུས་ངག་ཡིད་གསུམ་མ་ཚང་ནི་ཚང་དགོས་རེད། དེ་ནི་ཚང་བ་ཡོད་མ་རེད། ཡ་དེ་ནི་བཟའ་ཚང་འཐོར་དགོས་རྒྱུ་རྐྱེན་གསུམ་ག་རེ་གསུམ་རེད། བཟའ་ཚང་འཐོར་དགོས་ལུགས་བཟོ་ཆེན་བཟོ་ལོ། འཐོར། ཨོ་ཁ་ཟིན་བཟོ་ལེ། ཨོ། ད་ཚེ་འགྲོ་རེད་ཅོ། ཙི་ཅ་ད་མི་རེ་ལྟ་སྟངས་རེ་ཡོད་རེད་བ། ཨོ་དེ་ཁ་འོང་འགྲོ་ཅེ་ཆེ་རེད་བཟོ་ལེ། རྐྱེན། རྐྱེན་ཟེར་ལེ་ན་ད་རྐྱེན་མང་པོ་མེད་ཀྱི་རེད་ཨེ་ཅོ། ཚོ་རེ་འཛིང་ཧེ་ཀྱི་རེད། ཚོ་རེ་ཚད་ཧེ་ཀྱི་རེད། ཚོ་རེ་གི་ཕར་ཚུར་ལ་བསམ་བློ་མ་གཏོང་རྒྱུ་མཛད་སོང་ནི་འདྲ། ངས་ཕར་བསམ་བློ་དེ་ཚོར་དེ་བསམ་བློ་མ་གཏོང་རྒྱུ་མཛད་སོང་ནི་འདྲ། ད་ནི་ག་ས་ག་ནས་ཕར་ཚུར་ཁྱེད་ཚོ་གོ་ཚད་ཀྱི་འཛིན་གྱི་མ་རེད་ཁོ། ད་ཅི་ཕར་ཚུར་བསམ་བློ་མ་གཏོང་རྒྱུ་དེ་འདྲ་ཡིན་ལ་མ་ནི། རེད་རེད་རེད། ཁ་ཁ་བའི་འགྲོ་ཀྱི་གཙོ་ཆེ་དེ་ཡིན་ལ་མ་ནི། རེད་རེད། འདྲ་ཡག་པོ་གསུངས་སོང་། དེ་ཚོ་རེ་བོད་ཅག་ཨ་རག་འགྲོ་དགོས་སོང་འགྲོ་ཨ་ཁ་ཁ་ཞིག་འགྲོ་ཅི། ཨོ་ཡ། 分手 ཟེར་ནི་བོད་སྐད་ག་རེ་ལབ་རེད། 分手 ཟེར་ནི་དེ་ཁ་ཁ་རེད། ལགས་སོ་ལགས་སོ། དེ་ནས་ཁྱེད་ད་ལྟ་དྲ་གྲགས་རེད་བ། གླུ་པ་ཡང་རེད་བ། གླུ་པ་དང་དྲ་གྲགས་གཉིས་བར་ཁྱད་པར་ཅི་ཡོད་རེད། གླུ་པ་རེད་དྲ་གྲགས་གཉིས། ད་གླུ་པ་གླུ་པ་ཁ་སོང་དུ་རེད། དྲ་གྲགས་དྲ་གྲགས་ཁ་སོང་དུ་རེད། ཁྱེད་ཀུ་གེ་ཀུ་གེ་ལབ་ན་ཁ་སོང་། ངས་ངས་ལབ་ན་ཁ་སོང་དུ་རེད། དེ་ཁྱད་པར་དེ་རེད། ཁྱེད་དྲ་གྲགས་རེད་དང་གླུ་པ་རེད། ང་ཨེ། ང་གླུ་པ་ཆེ་མ་རེད་དེ། གླུ་པ་ལ་དགའ་བསུ་འོ་དེ་ད་གཞན་འདུག་གཞན་འདུག་ན་རེད་ལེ། ཨ་སྐད་ཡས་ཆ་ནས་ཡ་ཆེ་ན་ཆ་མ་རེད་དེ། ཡས་ཀྱི་ད་ཟ་མ་ཆ་ཟ་ཁ་སོང་ནང་ལང་ཆ་མ་རེད་དེ། འོན་ཀྱང་རི་ཅི་ད་ང་དྲ་གྲགས་རེད་དེ། འོན་ཀྱང་ཚོང་ལས་ཀྱི་ཁེ་ནས་ནི་འདྲ། གཞན་འདོན་གྱི་ཐོག་ནས་ནི་འདྲ། བྲོ་འཁྲབ་རྒྱུ་ཡིན་ན་འདྲ། ག་ས་ག་ནས་ལས་ཀ་ཆེ་ཡིན་ན་ཨ་ཐུང་རེ་ད་ཨ་འགྲོ་བ་ད། འགྲོ་འདུག་རྒྱ་རྒྱུ་འདུག་འགྲོ་འདུག་ལགས་སོ་ལགས་སོ། ཚོང་དཔོན་ཡང་རེད་བ། ཚོང་དཔོན་ཟེར་ན་ད་ཁྱེད་ས་བོ་མི་ཆ་རེད་མི་ད། ཚོང་དཔོན་ཡང་རེད། ཁེ་ལས་པ་ཟེར་ན་ཡང་འགྲིག་གི་རེད་བ། དེ་ཚོང་དཔོན་དང་ཁེ་ལས་པ་གཉིས་བར་ཁྱད་པར་ཅི་ཡོད་རེད། ཚོང་དཔོན་རེད་ཁེ་ལས་གཉིས། ཁེ་ལས་པ་གཉིས་བར་ལ་ཙིག་ཚོང་དཔོན་ཙིག་ཁེ་ལས་པ་རེད། གཙོ་ཆེ་ཁོ་གཉིས་ཁྱད་པར་ག་རེ་ཡོད་རེད། ཁྱད་པར་ལ་ཆེ་རུ་བཟོ་གི་འདུག་ད་སྤྱིར་བཏང་རྒྱ་ཆེ་ཁྱབ་རྒྱ་ཆེ་ཆུང་མཛད་སོང་ནས་ད་དེ་འདྲ་ནི་མི་ཚོ་ད་སྤྱིར་བཏང་གི་ཡིན་མ་ང་གི་མི་ཡོར་ཟེར་ལས་ད་ཆེ་ད་ཙེ་ཡིན་གྱི་རེད། ལགས་སོ་ལགས་སོ། ཡ་དེ་ནས་རྒན་ཁོང་ལ། གླུ་ལེན་དགོས་ཀྱི་འདུག་ཕལ་ཆེར་དེ་འདྲ་འདྲ་ལབ་ཀྱི་འདུག་ཁོང་ཚོ་གི་རེ་བ་འདྲ་ཆེ་ཡ། ད་སྐད་འགག་འདུག་དྲ་ང་། ཨ་ནི་ལྷ་ས་ཟེར་ནས་སྐད་རྩ་ལ་འགག་འགྲོ། གླུ་བ་ཐམས་ཅད་ཁ་མི་ལ་ནི། ཚ་པོ། ངས་གླུ་ལེན་ས་སྐད་ཡོད་ཡོང་རེད་ལ། ད་གཞས་ཅི་འདོན་རང་། ཨ་རོ་རེད། དང་པོ་ཨ་རོ་ཚོ་གཅིག་བླངས་ན་འགྲིག་གི་རེད། དེ་ལ་སྙན་པོ་འདུག་ད་ངས་ཙིག་དེ་ར་འདོན་པ། དགའ་ས་ངོ་ནས་ཅ་ཁ་ཟེར་ལོ་ཚོ་ཟེར་ལོ་ཟེར་ཏེ་དྲན་འདུག་ད་དེ་དེར་མི་དགོངས་ནས་ཕར་ཚུར་འདོན་ཡོང་། རེད་རེད་རེད། ཨ་རོ་ཡེ་མན་ཆུང་བུ་མོ་ཡེ། ང་ལ་ཁ་པར་མ་གཏོང་ཡེ། ང་ནི་ནང་ཆེན་ཡུལ་གི་བུ་ཆུང་ཧྲེ་གི་ཟིལ་རེ་ཡེ། ཨ་ཡེ་བུ་མོ་ཡེ་ཟེར་མ་འདུག་ཟེར། ལགས་སོ་ལགས་སོ། ཡ་ད་ཡང་བསྐྱར་ཟེར་གི་འདུག་ཡང་། ང་ཡང་བསྐྱར་ད་ཤི་ལི་ནི་ཤི་ལི་མི། ཡང་བསྐྱར་སི་ཙོང་། ད་ཅི་ལ་རང་ཡོད་ཁྱེད་ཀྱི་ཆི་ཙེ་ཟེར་ན་ཙེ་ལེ་རེད། ཁྱེད་ཀྱི་ཁྱེད་ཁ་རེད། ཁྱོད་ཅི་ཙེ་ན་ཙེ། ཁྱོད་ཅི་ཙེ་ན་ཙེ། འཁྲབ་སྟོན་ཙེ་ན། འཁྲབ་སྟོན་ཡག་ངུ་ལ་ཙེ་ཟེར་ན་ཙེ་ལེ་རེད། སྡུག་ངུ་ལ་ཙེ་ལེ་རེད། གོ་བ་མ་རེད་ཨ། རེད་རེད། འཁྲབ་སྟོན། ངེད་གཉིས་ངེད་མོ་དེ་རིང་ལས་དྲང་མོ་ད་གོ་གི་ངེད་གཉིས་དྲང་ནས། ད་ང་རང་ནི་ན་གསར་བུ་མོ་རིག་གནས་པ་ཆི་མ་རེད་དེ་འོན་ཀྱང་། ད་ཤི་རྒྱ་ཟིག་ང་ཚུར་ད་ཁྱེད་འགྲོ་འདུག་ལ་ལ་ཉག་སུ་ལ་ལ་འོ་སུ་ད་དྲང་མོ་མ་ཆེ་བ་ལ་མ་རེད་དེ་འོན་ཀྱང་། ཁྱེད་ཚོ་གོ་ཁྱེད་རང་འདྲེ་ན་ཡིན་ནི་ད་ཐེ་ཐང་འོ་རེ་འདྲ་བཟོ་ད་ག་ས་ག་ལ་རྒྱ་བོ་ཁྱབ་བསྒྲགས་ཨ་རེ་གཏོང་། ཡིན་ནི་དྲང་ནས་ག་ཡག་པོ་འདྲ་ཟེར་ད་འདྲ་དྲིན་ན་རོ་ཁྱེད་རེ་པ་ང་ཚོ་འདྲེ་ན་སློབ་སྦྱོང་སི་དགོས་ས་འོ་འབད་བརྩོན་སི་དགོས་ས་ངེད་ནི་ག་ནས་ག་དེ་འདྲ་རེད་དྲིན་རོ་དེ་དེ་རེ་ང་ན། ང་ནི་ཡོང་རེ་ཆོག་ནི་ཐོང་འདི། ཐེ་ཏོ་ད་ཅི་ཚོ་ན་ཀོ་ཐེ་པ་ཏོ་ལི་ཚོ་རེ་དེ་ད། ལས་རྫས་ལ་འདྲ་ཡག་པོ་ད་དྲིན་རོ། ལགས་སོ་ལགས་སོ། རེད་རེད། ལས་དབང་རོ། ལས་དབང་རེད། ཡ་ཡ་དེ་ནི་འཁྲབ་སྟོན་ཡག་པོ་ལས་དབང་ཟེར་ན་འཁྲབ་སྟོན་རེད་རྩེ་ན། རེད་ཡ། ལས་དབང་རྫས་ལ་རེད་རྩེ། ལས་དབང་ཟེར་ན་འཁྲབ་སྟོན་ག་འདྲ་རྩེ་དགོས་རེད། ད་ཁོང་རྣམ་པ་ཚོ་འཁྲབ་གཞུང་གཉིས་ཀྱི་ར། འཁྲབ་གཞུང་བུ་མོ་ན་ལས་ཕེ་སྐོར་དུ་འགའ་དྲིན་ལ། ཨ་ལ་ཁ། འཇམ་དབྱངས་འཁྲབ་གཞུང་རྩེ་ཡོད། འཁྲབ་ཁྲིད་པ་རོ་དེ། རེད་ད། ཡ། དེ་དེ། འཁྲབ་ཁྲིད་པ་ཟེར་ན་ད་ཁྱེད། ཀ་བ་ཅི་ཁོ་ཁ་མི་ཤི་ན་མ་ད་ཅི་དེ། ང་ཁ་མི་ཤི་ན་མ་ལས་འགྲོ་ན། སྤྱི་བཏང་དེ་མ་རེད་ཁོང་རེ་ནི་ངེད་ནི་དྲ་གནས་ཀྱི་རི་ནི་ངོ་ལ་དགའ་ཆེ་ཤེས་ཟེར་སོང་ནས་འགྲོ། ཨོ་དེ་ངོ་ལ་ལས་ཀ་ཨེ་ལི། དེ་ཀ་དཔེ་དེ་ཡང་མང་པོ་ལས་ཀ་ལས་རེད། རེད་ལ་རེད་ཉོ། ཡ་ཙི་ཙི་ཙི་ཡོད་སེ་ཆ་ཆེན་གི། འཁྲབ་སྟོན་རེད་ཙེ་ཆ་བ་ནི་དེ་རིང་ནི་ཐོག་ལས་དབང་ཟེར་གྱི་ལ་རེད། ལས་དབང་ཟེར་ནི་འཁྲབ་སྟོན་རེད། ལས་དབང་ཙོ། དེ་ད་ཨ་ནི་ཁོ་སེང་ས་དེ་ད་ག་ནི་ང་མ་ཐོག་ཟ་མ་ཟེ། པོ་ཡིན་ན་ར་ལ། ཨ་ན་ཙེ་ཁྲི་ཙོ་ཆི་དང་ཕ་སང་། ང་ནི་ང་མ་ཐོག་སོང་ས་རེད། ད་ག་ཨ་ནི་ཁོ་ཐོག་གྱི་དེ་ཁོ་དེ་སི་ཕ་ལས་གི་དེ་དེ་ས་སོ་མ་ད་ལ་ཅི་དེ་ང་མ་གོ་ནི་དེ་ཨ་ཐུང་ད་འདི་ར་ལེ་དེ་ཐོག་མ་ད་ར་ང་ནི་ཨ་ནི་དེ་ཚང་མ་དེ་ཐོག་དེ། ཨ་ཚེ་རིང་གི་ཁྱེད་ཀྱི་བཅར་འདྲི་དང་ལེན་བྱེད་ཀྱི་དང་ཁྱེད་ཀྱི་ཨ་ཚེ་རིང་ལ་གོ་དྲི་བ་དྲི་རྒྱུ་དེ་ད་གཟོད་ང་ཚོ་གི་ལས་དབང་རེད་བསམ་གི་ཡོད། རེད། དེ་རིང་གི་ལས་དབང་རེད་བསམ་གི་ཡོད་རེད། རེད། དེ་མ་གཏོགས་ཁོ་མི་ཚེ་དེ་དོལ་པོ་གི་ཨ་ན་ལས་དབང་རེ་འཁྲབ་ཟ་ན་ད་དུས་ཚོད་ཐུང་ཐུང་ཁྱེད་འཁྲབ་འདུག་རྒྱུ་ཞིག་མི་གདའ་དེ། སྤྱི་སྟོང་འདྲ་ཡིན་ཁ་ན་ཁོ་ཨ་ཚེ་རིང་ཡིན་ན་རེད། རྒན་ཡེ་པ་ཡིན་ན་རེད། རྒན་ཡེ་པ་འདྲ་ཡིན་ཁ་ན་ཁོ་ལྷག་པར་ཅན་དུ་བོད་ཀྱི་སྐད་ཡིག་དང་རིག་གནས་ཀྱི་སྟེང་ནས་ཧར་སྐྱོང་གི་ཁོ་ང་ཚོ་གི་སྐུ་འདེགས་ཀྱི་དེ་འདྲ་གི་ཡར་སྐུལ་མང་པོ་ཅིག་མི་མང་པོ་ཁོ་སྐུལ་སློང་ཐེབས་ཡོད་རེད། དགའ་བའི་རྗེས་སུ་ཡི་རང་བའི་ཁོ་སྔོན་མ་ཡིན་ན་ང་གཉིས་ཀ་ཁོ་དེ་འདྲ་དྲི་བ་དྲིས་ནས་འགྲོ་མྱོང་ཡོད་ལ། དེ་དུས་རེད། ང་ཚོ་སྤྱི་བཏང་ཁོ་ཚོ་དྲི་བ་དྲིས་ལས་བལྟས་ཟེར་ན་ངས་ཁོ་ཚོ་འོ་དེ་དུམ་པ་སོང་ལས། དེ་ནས་རྗེས་མར་ང་ཚོ་དེ་ཚོ་གི་དེ་ཚོ་འདྲ་དབང་གི་དེ་འདྲ་ཡིན་ན་དེ་ག་ནི་རྒྱུ་རྐྱེན་གི་དབང་གི་དེ་འདྲ་རེད་ཁྱེད་ར་ང་དེ་འདྲ་ཡིན་རེད་ཁྱེད་ར། རི་ལི་ལ་རེད། འོ་ཚུར་ཡོང་ཆེ་བ་མ་རེད་ར། ད་དེ་ངས་རྩེ་དེ་རྫོང་ལ་ད་རྒྱུན་ལྡན་ཨ་ཚེ་རིང་ལ་ཅི་འུ་ཆེ་ན་ཆ་མེད་དེ་ད་ཚ་ཕ་ན་མཚན་ལ་རི་ལ་ངས་ན་ཆང་ཁང་ཞིག་ཕབ་ཡོད་ལ་རེད། དེ་དེ་འདྲ་ལ་སྦྱོང་ལེ། དེ་དེ་གོ་ན་དེ་ན་ངས་ལོ་ཉེར་ལིང་དང་ན་ར་ཟི་གི་ཆང་ཁང་རེ་ངས་ལྷ་ས་ལ་ལེའོ། ངས་གི་དེ་འགྲོ་སོང་བཀྲ་མོ་ཆེ་ཧ་ལམ་ཁྲི་བཞི་བརྒྱ་ཙམ་བརྒྱབ་དེ་སི་ལེ། དེ་རེད་དེ་ཀ་ནས་ད་ར་དགོན་གྱི་མཛད་སྒོར་སྤེལ་དགོས་ལ་རེད། ད་ཡིན་བ་ཨ་ན་སོང་དེ་དེ་ད་ས་རེད་དེ། བུ་ན་འགྲོ་ལག་རེད་ན་ད་ཅི་ཨ་རང་དུ་ཅི་སྲིད་འདུག་སྒོ་ལས་མ་སྒོ་ལས་རྫོ་ལ་མ་ཡིན་ཏེ། ད་ང་རང་གི་ཁྱེར་སྤྱི་བཏང་གི་ཨ་ཁང་རེ་ཁྱེར་ཕོབ་ན་ཨ་ཁང་རེ་ཁྱེར་ཕོབ་དེ་ར་ཟིན་དེ་ཆ་དེ་ལ་སྡུག་པོ་རེད་ད་བཙོག་པོ་རེད་ད། ད་ནི་མ་ཟིན་ཡིན་ཐམས་ཅད་ལ་སྣང་བ་དེ་ར་མ་ཤ་ཨེ་ཡོད་བ་མི་ཤེས་ཏེ་མི་ཡོད་བ་མི་ཤེས་ཏེ། འོན་ཀྱང་ཁྱོད་ཚོ་སྒོ་དེ་འདྲ་ཞིག་ལས་ཡོད་དེ་བུ་ན་གདན་འདྲེན་ཞིག་རྒྱག་འོ་དེ་ནི་ཁྱེད་རང་གི་ཞག་མ་གཅིག་གི་འགྲོ་སོང་དེ་ལ་ཉིན་རེ་སྒོར་མོ་1000་ཡོད་ན་ཞག་མ་གཅིག་གི་འགྲོ་སོང་སྒོར་མོ་1000་ཙམ་དེ་ངས་ཕན་ནོ། དེ་དགོས་མ་རེད་ད། དེ་ད་ང་རང་གི་ཁྱེད་ཚོ་གོ་སེམས་བསམ་པ་གི་ཁྱེད་ཚོ་གོ་རྒྱབ་སྐྱོར་མཛད་ལ་འདྲ་དེ་ཡིན། ད་ལོ་ཁྱེད་ང་ཅི་སྒོར་མོ་མེད་ལི་ལྟད་མོ་བཟོ་རེད། འོན་ཀྱང་དེ་ང་རང་གི་རྒྱབ་སྐྱོར་གི་ཚུལ་དེ་ཨ་འདི་མགོ་ཆོག་ལ་མཐོང་ལ་ཡང་མི་ཤེས་དེ་དངོས་གནས་དྲང་གནས་ང་གཉིས་ནི་སེམས་འདི་ཨ་ན་ཆོག་ཐོག་དེ་རེད། ང་ཚོ་གི་ད་རེས་རྫས་ལས་གི་ནང་ད་ཁོ་ལས་དབང་རྫས་ལས་འདྲ་དེ་རེད། དེ་ངོ་ཤེས་པ་ལ་དགའ་བ་དང་དུང་བ་ཆེ་སོང་ནས་ང་རང་གི་ང་ཚོ་གི་སློབ་སྦྱོང་ཟེར་དགོས་ཟེར་མོ་དངོས་གནས་དྲང་གནས་གི་དེ་འདྲ་ཡིན་ཨ། ང་ཚོ་ཚང་མ་ཕན་ཚུན་སློབ་སྦྱོང་རེད། རེད་རེད་རེད། ང་འདྲ་ཡིན་ན་དངོས་གནས་དྲང་གནས་ད་རིག་གནས་ང་ལ་ལབ་པ་མང་པོ་ཡོད་རེད། དེ་ག་རེ་ཡིན་ན་ག་རེ་སྐོར་ནས་མི་ཟེར་དེ་སྐྱོན་ཆ་ཡོད་རེད། ལེགས་ཆ་ཡང་ཡོད་རེད། དེ་ང་ཚོ་བོད་མི་ཐམས་ཅད་ཀྱི་མང་ཕལ་ཆེར་ཟེར་གི་ཡིན། ཕྲག་དོག་རྐྱང་རྐྱང་བཟུང་དང་དེ་ནས་སྐྱོན་ཆ་དེ་མ་གཏོགས་ལེགས་ཆ་ལེན་ཤེས་མི་གདའ། རེད་དེ་རེད། དེ་བསམ་གི་ཡོད། དེ་མི་ཟེར་ན་ལས་ཀ་སུ་མི་གི་སུ་ལས་ན། ད་ཁྱོད་ནི་ཡག་ལེ་རེད་ན་འདྲ་དེ་གི་ཡག་ལེ་རེད་དེ་ད་ཧ་གོ་ལེ་རེད། སྡུག་ལེ་རེད་ད་ཧ་གོ་ལེ་རེད། འོ་སྤྱིར་བཏང་ང་ཚོང་ལས་གི་ལས་ཀ་རེ་ལས་བཟོ་ལོ། ད་སྤྱིར་བཏང་ངི་ཁྱོད་དྲང་རེད་ན་ད་ཁྱོད་དེ་གི་ནི་བཏང་འདི་འོ་རྒན་ཡས་པ་གི་ད་ནི་ཁོ་ཐད་གཏོང་རུ་བཟོ་དེ་ཨུ་རུ་སུ་འགྲོ་འདི་ལ་ཧ་གོ་ལེ་རེད་མི་ཚོ། གློག་བརྙན་པར་མི་ཐམས་ཅད་ཕུ་ན་འདའ་ནོ་ད་ལ་ཧ་གོ་ལེ་མ་རེད་ལེ། ལ་ངོ་མ་ཚོ་ལེ། གློག་བརྙན་བཟོ་མི་ད་ནི་ཨེ་ཙམ་འདའ་ནོ་ལ་དེ་འདྲ་དེ་ནི་ཆ་མོ་བཀྲ་མོ་ད་དེ་ནི་ང་ཚོ་ང་རང་གི་ད་ཉིན་རེ་ལ་ཁྱོད་སྡེ་ཐམས་ཅད་ལ་སྐད་ཆ་དྲི་རྒྱུ་ཡིན་ན་འདྲ། འོ་ཁོ་ག་ས་ག་ནས་ཁོ་མི་ཚེ་ཐད་ནས་ན་འདྲ་ད་ག་ས་ག་དྲི་བ་དེ་ང་གྲ་སྒྲིག་བཟོ་རྒྱུ་དེ་དེ་ཁ་ལ་ང་གི་སེམས་ཚ། འོ་དེ་ཁ་ལ་ད་ཕ་ཇོ་ཚོ་ཇོ་དེ་ཁ་ལ་ཨེ་དེ་དང་སྒོ་རྒྱ་རྫས་སྐབས་རེ་འདི་ནས་བཀྲ་མོ་རེད་དེ། ད་དེ་ག་ཧ་གོ་ལ་མ་རེད་དེ། ད་ང་ཚོ་ནི་ད་དེ་ང་ཕན་ཆོད་ལ་ལོ་9་གི་རིང་ལ་ད་དེ་དེ་དང་དེ་རྩིས་ལེ་རེད། ད་ང་མ་རེད་དེ་ད་དུས་ཟེར་ར་ད་ཧ་དེ་ན་ད་རེད་ང་གི་མི་ཚེ་ཤེས་མ་རེད། ང་འདྲ་ནི་ཁྱོད་ཀྱི་ཉང་བོ་ཤེས་མ་རེད། ཁྱོད་ཀྱི་དུང་ཤེས་མ་རེད། ད་ཁྱོད་འདྲ་ན། ད་དེ་གི་བཏང་གི་ན་ཨ་ཙི་རེ་ཀོ་ལོ་9་རེད། ཀོ་ཙེ་ཆེ་བའི་ཆང་དོར་ཀོ་ད་ཧ་ཆེ་ཡག་པོ་མ་རེད་རིག་དེ་འདུག་བསམ་ནས་ད་དེ་མི་ཚོ་ཧ་གོ་རེད་མ་རེད། ད་དེ་མ་རེད་དེ་ང་ཚོ་གི་འོ་ལོ་14་འགོ་བཟུང་ནས་ང་སྒོ་ཟུར་ལ་སོང་ན་འོ་ད་ཧ་མ་རེད་སོང་ན་ད་དེ་ག་ང་ཡག་པོ་གསལ་པོ་རྒྱབ་ཡག་པོ་ཁྱེད་ཚོ་གི་གསལ་པོ་རྒྱོབ་རྩིས་དེ་ཟུང་ད་དེ་རེད་ཡག་གོ་ང་གི་དུང་ད་རེད། ད་དེ་གི་དེ་འདྲ་བཟོ་དགོས་ན་ཨང་དེ་ཁོ་དུང་ད་རེད་དེ་རྒྱོབ་དགོས་ཡ་ཆེ་དུང་ད་ངས་ལ་སེམས་མ་འདྲ་བཟོ་དེ་བཟོ་རེད་དེ་འོན་ཀྱང་སྤྱིར་བཏང་མི་ཟེར་ན་ཁྱེད་ཚོ་གོ། རང་བྱུང་གཞན་མཐོང་པ་རང་རྒྱུད་མེད། གཞན་བྱུང་གཞན་ནས་བྱུང་མཁན་ལོ་རྒྱུས་ཅན་མཛད་སོང་ནས་འདྲ། འོ་ཚོ་རེ་གི་བཏང་དུ་མེད་ན་ཁ་ཤས་ཆ་ཡི་སྦ་བ་ལ་ལས་ཟེར་གྱི་ཐུབ་པ། འོ་དེ་ནི་མི་ཤེས་འདུག་ང་ཨེ་ལེ་རེད། འོ་རང་ཉིད་ནི་ཁོ་ཁྱེད་ཚོ་གོ་འགྲོ་འགྲོ་ད་ལེ་མ་རེད་འདི་ཡིན་ངོ་ནས་ཤེས་འགྲོ་ད་ལེ་རེད་འདུག་ལེ། ད་ནི་མ་རྐྱང་རྐྱང་རེད། ད་ང་རེད་ན་དེ་ཡིན་གྱི་རེད་རེད་ལེ། མི་ཚང་མ་འདི་དེ་རེད་དེ་ད་ང་ལ་ང་ཅུང་རེད་བརྒྱ་ཆ་100་ཧོ་ལེ་རེད་ལེ། རེད་མི་ཚང་མ་རེད་ལེ། མི་ཅུང་མེད་ལེ་མ་རེད་ད་ཧོ་མ་རེད་ལེ། འོན་ཀྱང་ད་ཁོ་དགའ་མི་བརྒྱ་མི་དགའ་མི་སྟོང་ཁྱོད་རང་ནི་ད་དེ་ཡིན་གྱི་རེད། ཡང་སྒོས་སུ་གྲྭ་ཚང་མི་ཐམས་ཅད་ལ་ད་ང་རང་ནི་དགའ་མི་བརྒྱ་མི་དགའ་མི་སྟོང་། འོ་དེ་རེད་ནི་མི་མ་མ་ཉོ་རེ་གི་འོ་ཨ་ཚི་ར་ཡག་པོ་རེད་ནི་དགའ་འདུག་མ་ད་ཡ་གི་རེད། འོ་ཉི་ཚེ་དེ་སྡུག་པོ་རེད་འདུག་ནི་ད་ནི་སེམས་པ་དགའ་མ་ད་མང་པོ་མང་པོ་ཞིག་ཡོད་རེད་དེ། འོན་ཀྱང་ང་རང་གི་ཁྱེད་ཚོ་གོ་མི་ཚེ་འདི་ལ་ཁོ་རྗེས་མ་ཁྱེད་ཚོ་གོ་ཁོ་ང་རང་གི་ཆམ་ཕ་མ་ཡིན་ན་འདྲ་སྤུན་མཆེད་ཡིན་ན་འདྲ་ང་རང་གི་འདུག་རོགས་ཡིན་ན་འདྲ་དེ་གི་ཁུལ་ཡིན་ན་འདྲ་འོ་ང་གི་ཁུལ་ཟེར་ན་འདྲ་འབད་བརྩོན་རེ་ཡག་པོ་བྱེད། འོ་ཡ། ད་ངས་ཡིན་ཐམས་ཅད་ཡིན་ན་ཁོ་རིག་གནས་ཀྱི་སྐོར་ལ་ཡིན་ན་འདྲ་ཚོང་ལས་ཀྱི་སྐོར་ལ་ཡིན་ན་འདྲ་ག་ས་ག་ནས་ལས་ཀ་ཐོག་ནས་ན་ཁྱེད་ཚོ་གི་ང་ཚོ་གི་བོད་ཀྱི་རྩེ་བཟོ་རེ་རེ་རིག་པ་རྣམ་པར་འཆར་ཡང་སླ། ཚེ་འདི་མཁས་པ་མ་བྱུང་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ་ཟེར་ལེ་ཁོ་ས་ཉིན་ཤར་འདི་ཟེར་ན་ཁོ་དེ་ནས་ཁོ་སློབ་སྦྱོང་འདི་བྱེད་དགོས་རེད་ཟེར་དེ་རྣམ་པ་རེད། ང་འདྲ་དེ་རེད་འདྲ་འདུག་ལགས་སོ་ལགས་སོ། དེ་དངོས་གནས་ཡག་པོ་གསུངས་སོང་། ཁོང་ས་ནས་ཡང་ལེགས་ཆ་མང་པོ་ལེན་གྱི་འདུག་ཁྱེད་རྣམ་པ་ལེན་ཤེས་སོང་། ཡ་ཡ་ཡ། དེ་སོང་རེད་དང་། རེད་དེ་ནས་འཁྲབ་སྟོན་ཆུང་ཆུང་མེད་བཟོ་བཞིན་ན། ཆུ་རིས་བཟོ། ཁྱེད་ཁོང་འཁྲབ་སྟོན། ག་རེ་ངོ་ནས་ཁྱེད་ད་ཐད་གཏོང་བཟོ་འདུག་ཚེ་ཁྱེད་མི་རྒྱག་གི་ཟེར་ནས་ཁོ་གྱེ་མོ་ཤོག་གོ་ཟེར་སོང་ནས་དེ་འདྲ་ནས་དེ་རམ་རྩེ་སྒོ་བཟོ་ལ་རེད། གྱེ་མོ་ཤོག་གོ། ཁྱོད་ཚོས། རྒན་ཁང་། དེ་ཡང་མི་ཆོག་ཁོང་ལ་ཙ་དྲིས་ཡ། དེ་ནས་ཆ་ཚན་བཟོ་གི་འདུག་ངས་ཕར་དྲིས་ཡང་། རེད། ངས་ཁྱེད་ལ་དྲི་བ་དྲིས་ཡང་། རེད། ཁྱེད་ཀྱི་རྒྱུན་ལྡན་དྲན་འདུག་ཀྱང་ངས་དྲིས། མ་ནི། རེད། རེད། བོད་ཀྱི་རི་ཆེན་བཞི། རི་ཆེན་བཞི། བསམ་ཡས་ཧས་པོ་རི། ཧས་པོ་རི། ལྕགས་པོ་རི། གངས་བོ་རི། ཆུ་བོ་རི། ཨོ་ཡ། དེ་ནས་བོད་ཀྱི་པར་ཁང་ཆེན་མོ་བཞི། སྡེ་དགེ་པར་ཁང་། སྣར་ཐང་པར་ཁང་། ཞོལ་པར་ཁང་། ཅོ་ནེ་པར་ཁང་། ཨོ་ཡ། འགྲིག་སོང་འགྲིག་སོང་འགྲིག་སོང་། དེ་ནས་ང་ཚོ་གི་རང་ཉིད་ཀྱི་ལྟ་བ་ཡིན་གོ། རེད་རེད་རེད། ད་མཁས་པ་ཟ་བ་སོང་ཟེར་ཡ་འདྲ་རེད་བ། ཆེས་མཐོ་ལ་ལ་ཁོག་པ་ན་རེད་དུ་རོ་ཡོད་རེད་བ། ཆེས་མཐོ་གི་མ་རེད་བ། དེ་ལ་ལ་བཙུགས་ནས་ཁ་རུ་ཁོ་ཆུ་བཙུགས། ད་མང་པོ་བཙུགས་ཁ་ཉིན་ཚིག་བཙུགས་ནས་དེ་མ་རེད་བ། བཙུགས་བཙུགས་ཟེར་ཡ་དེ་དེ་ལ་ལན་ཁོ་ཚད་ལྡན་ཚོ་དེ་གནས་ལུགས་ངང་ནས་ཕར་བཙུགས་ཐུབ་པ། རེད། དེ་ནས་རྩོམ་ཟེར་ན་ཡང་ཆེད་དུ་རྩོམ་དེ་ཡང་གང་བྱུང་མང་བྱུང་བྲིས་པའི་རྩོམ་མ་ཡིན་པ་རེད། ཨོ་ཡ། དེ་ལ་ཡང་ཅིག་ད་མཁས་པ་ཁ་ཤས་ཅིག་རྩོམ་འབྲི་དགེ་འདུན་ཆེན་པོ་ཟེར་ཡང་འདྲ་ད་དེ་ཚོ་ཨོ་ཡ། དངོས་གནས་མཁས་པ་རེད་བ། རེད་རེད། རྩོམ་དངོས་གནས་དྲང་གནས་ད་གོ་རྒྱུ་ཡོད་པ་རེད་བ། དེ་ཁ་རུ་ཙམ་མ་ཡིན་པ་རེད། རེད་རེད་རེད། ཡ་དེ་ནས་ཁོང་གཉིས། ཡ་དེ་ནས་ཆོག་སྲིད་དོ། ཡ་ད་མི་མང་པོ་ཅིག་གི་རེ་བ་ལྟར་འཁྲབ་སྟོན་འདྲ་རྩེ་ཤི་ད་རེད། འཁྲབ་སྟོན་ག་འདྲ་རྩེ་དོ། བདུད་བདུད་མ་འདྲ་རྩེ་ཤི་ས་དོ། བསྡུས་བསྡུས་མ་བཟོ་ནི། དེ་དགེ་རྒན་ཡིན་ཁ་ཅིག་གཉིས་སློབ་མ་ཡིན་ཁ་ཅིག་དེ་ཐད་གཏོང་ནང་དོན་འདྲ་སྤྱིར་བཏང་བཙལ་ཐུབ་ནི་ཡག་པོ་རེད། ཐད་གཏོང་གི་ནང་དོན་ཆི་རེད། ཐད་གཏོང་ནང་དོན་ད་གཙོ་ཆེ་ག་རེ་རེད། ང་གི་ད་རྒྱག་ཟེར་ན་ཡང་ཡུལ་ལོ་ཚ་སྦྱོར་ན་ཡག་པོ་ཡོད་ར། དེ་གཙོ་ཆེ་སློབ་སྦྱོང་བཟོ་ཡ་རེད་བ། རེད། དྲི་བ་དྲིས་ལན་རེད། ད་དེ་སོགས་རེད་འདི་ཡོད། དེ་དྲི་བ་དྲིས་ལན་ངས་དྲང་། མ་ཚད་ཨ་ན་ཁ་ཤོག་ང་ཡིན་ཙང་། དེ་ལོ་ཡ་ཐོག་འདི་ཚོ་ཡོད་ནས་དེ་ལ་ཡིན་ཙང་མི་ད། གླུ་འདོན་གི་འདུག་ཟེར། གླུ་བཏིང་ལེ། གླུ་བཏིང་ལེ། གླུ་བཏིང་སོང་བ། གླུ་བཏིང་ཟིན་པ་རེད། ངས་ཚེ་བཏིང་ལེ། ད། ཡང་གླུ་ལེན་གྱི་བསམ་བློ་རང་རེད་ཡ། ཡང་དེ་འཇམ་དབྱངས་ཀྱི་གླུ་རེད་ནོ་ཡ། ཡ་ཁོ། རྒན་གང་གླུ་ལེན། སྐད་ཆེ་བ་མ་རེད་ཁོ་ཨང་། སེམས་སྤྲོ་ཅིག་ཁོ་རམ་པ་ལོང་པ་རེད། དེ་ཆུང་ད་གཞས་རེད་འདུག་ཡ། དེ་གི་ཚོ་རེད་ཡ། གླུ་བ་མ་རེད་ཁྱི་རྒན་འདུག་ཁྱེད་ཚོ་རེད། མི་ལ་བཏང་ཚོ་རེད་ཡ། དེ་ཁ་འཇམ་ནས་ཆོ་བ་གཏོང་དེ་ཆོ་བ་འགྲོ་ཆོག་གི་རེད་ཡ། རེད་ལས་ཀྱ་སྤྱི་བཏང་བསམ་བློ་གཏོང་དེ། ད་ཚོ་དགའ་རྣམས་ཐམས་ཅད་ནི་དངོས་གནས་དྲང་གནས་ཀྱི་བཀའ་དྲིན་དང་སྐུ་དྲིན་ཟེར་ན་དེ་ནམ་ཡང་དེ་ཡོད། དེ་ནས་རྩ་བའི་ནི་ང་ཚོ་འདི་ནི་ཁོ་ད་རང་འདྲ་ཤོག་རྒྱག་དགོས་ཀྱི། འབད་བརྩོན་བྱེད་དགོས་ཀྱི་འདྲ་མི་དགའ་རྣམས་ཐམས་ཅད། ཨོ་དངོས་གནས་དྲང་གནས་མི་དགའ་མི་ཐམས་ཅད་མི་དགའ་མི་ང་དེ་ཟེར་མིན་ནི་ཨ་ཚེ་རིང་དེ་རིང་ཡོད་ཀྱི་མ་རེད་ཡ་ལ། དེ་མི་དགའ་མི་ཆེ་ཟེར་བུ་ན་དངོས་གནས་དྲང་གནས་ཀྱི་སྤྱི་བཏང་བཏང་འདུག་ཀྱི།